དེ་རིང་ཕྱི་ཟླ་3་པའི་ཚེས་24་ཉིན་མོ་འདི་རྒྱལ་སྤྱིའི་གི་གློ་ནད་ཊི་བི་ནད་གཞི་ཉིན་མོ་དུ་སྲུང་བརྩི་ཞུ་གི་ཡོད་རེད། དེ་ཡིན་དུས་ཉིན་མོ་འདི་ཡ་འཛམ་བུ་གླིང་རྒྱལ་ཁབ་ཚང་མའི་ནང་ལ་ཡ་ཊི་བི་ནད་གཞི་འདིའི་ཐོག་ལ་ཡ་གོ་རྟོགས་ཁྱབ་བསྒྲགས་སྤེལ་བའི་ཐོག་ནས་ན་ཚ་འདི་ཉུང་རུ་ག་འདྲས་གཏང་དགོས་ཡོད་མེད་ཨ་ནི་གདོང་ལེན་གནང་ཡ་གི་ལས་འགུལ་མང་དག་ཅིག་ཏུ་སྤེལ་བསྡད་ཡོད་རེད། དེ་ཡིན་དུས་འདིའི་གི་ལས་འགུལ་འདིའི་ནང་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཀྱང་ཨ་ནི་ཆ་ཤས་འདུ་སླེབས་པའི་ཐོག་ནས་ཚང་མ་ལ་ཡ་བོད་མི་ཚང་མ་ལ་ཡ་དོན་ཚན་གཅིག་གཉིས་ཅིག་འདུ་ཞུས་ན་དྲན་སོང་། ཨ་ནི་ད་རིང་རྒྱལ་སྤྱིའི་གི་འཕྲོད་བསྟེན་ལྷན་ཚོགས་ནས་ཊི་བི་ནད་གཞི་ཉིན་མོ་གི་བརྗོད་གཞི་འདི་ཨ་ནི་ང་ཚང་མས་གི་རྡོག་རྩ་གཅིག་སྒྲིལ་གནང་བའི་ཐོག་ནས་ཊི་བི་ནད་གཞི་འདི་མེད་པ་བཟོ་དགོས་འདུག་ཨ་ནི་འདུག་གསུངས་གནང་གི་འདུག་དེ་ཡིན་དུས་ཨ་ནི་ཨིན་ཇི་སྐད་ནང་ཞུས་ན་Unite to End TB ཟེར་བྱས་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་ངོས་ནས་ཊི་བི་ན་ཚ་འདི་ཉུང་གཏང་དགོས་དང་མེད་པ་བཟོ་དགོས་དེ་འདུག་ཆགས་བསྡད་ཤག་དེ་ཡིན་དུས་འཛམ་བུ་གླིང་ནང་ལ་ཡ་ཊི་བི་ན་ཚ་འདི་རྩ་བའི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་དང་རྒྱ་ནག་ནང་ལ་ཡ་ཊི་བི་ན་ཚ་འདི་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་འདུག་བོད་ནང་ལ་ཡིན་ནའི་རེད། བཙན་བྱོལ་ནང་ལ་ཡིན་བཙན་བྱོལ་ནང་ལ་ཡོད་པའི་གི་བོད་མིའི་ནང་ལ་ཡིན་ནའི་རེད། ཊི་བི་ན་ཚ་འདི་དཀའ་ངལ་གང་འཚམ་ཆེན་པོ་ཅིག་ཏུ་ཆགས་བསྡད་ཤག་དེ་ཡིན་དུས་ཚང་མས་ཀྱི་ཐུགས་སྣང་གནང་དགོས་འདི་ཧ་ཅང་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། འདི་ན་ཚ་འགོས་ནད་ཡིན་པ་ཅིག་ལ་ཡ་ཨ་ནི་སྔོན་འགོག་བྱེད་ཐུབ་ཡ་ཡོད་མཁན་གྱི་ན་ཚ་ཅིག་ཏུ་ཆགས་བསྡད་ཡོད་རེད། ན་ཚ་འདི་ལ་ཡ་བཅོས་ཐབས་ཡོད་པའི་གི་ན་ཚ་ཅིག་ཏུ་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ཚང་མས་ཀྱི་ཐུགས་འཚབ་གནང་མ་དགོས་པའི་ཐོག་ནས་ཊི་བི་ན་ཚ་འདིའི་ཐོག་ལ་ཡ་ཐུགས་སྣང་ན་ཚ་འདིའི་སྐོར་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ནས་ན་ཚ་འདི་མ་ཡོང་ཡ་གི་ཚང་མས་ཀྱི་སྔོན་འགོག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གལ་སྲིད་འདི་ན་ཚ་ཡོད་པ་ཚོ་ཡིན་པ་ཅིག་ན་སྨན་ཁང་ཁག་ལ་ང་རང་ཚོ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་ལ་ཕེབས་བྱས་ཨ་ནི་དུས་ཐོག་ལ་ཡ་བརྟག་དཔྱད་གནང་བྱས་དུས་ཐོག་ལ་ཡ་སྨན་བཅོས་གནང་བྱས་སྨན་བཅོས་ཆ་ཚང་གནང་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ད་ཊི་བི་ནད་གཞི་འདིའི་ཐོག་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་གོ་རྟོགས་ཁྱབ་བསྒྲགས་སྤེལ་ཡ་རེད། ན་ཚ་ཡོད་མེད་བརྟག་དཔྱད་བྱེད་ཡ་རེད། ད་ག་ནང་བཞིན་སློབ་གྲྭ་ཁག་ལ་འདི་གའི་སློབ་གྲྭ་ཁག་རེད། དགོན་སྡེ་ཁག་འདི་གའི་ལ་ན་ཚ་ཡོད་མེད་བརྟག་དཔྱད་མང་པོ་ཞིག་ང་ཚོ་རིན་མེད་ཐོག་ནས་འདུག་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སྨན་བཅོས་བྱེད་ཡ་རེད། འདི་གའི་ཐོག་ལ་རིན་མེད་དང་ཆག་ཡང་གང་མང་མང་གནང་བའི་ཐོག་ནས་སྨན་བཅོས་མཐུན་རྐྱེན་འདུག་སྦྱར་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སྨན་ཁང་ཁག་ལ་ཡ་ཊི་བི་ནད་གཞི་གི་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་གང་ལ་གང་འཚམ་ང་ཚོ་ཡར་རྒྱས་འདུག་བཏང་དང་བཏང་བཞིན་པ་ཅིག་འདུག་ཆགས་བསྡད་ཀྱི་ཡོད། འདས་པའི་གི་ཟླ་ཤས་སྔོན་ལ་ཡ་ང་ཚོ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཆེ་ཁག་དཔེར་ན་བྱས་ན་ཀོ་ལེ་གྷལ། སྦེ་ལ་ཀུ་པེ། མོན་གྷོ། བདེ་སྐྱིད་གླིང་འདི་ག་ལ་ཡ་ང་ཚོ་གློག་པར་གྱི་འཕྲུལ་ཆས་གསར་པ་མཐུན་འགྱུར་བྱ་ཡ་རེད། ད་ག་ནང་བཞིན་བདེ་སྐྱིད་གླིང་སྨན་ཁང་ལ་ཡ་ཊི་བི་རིམ་པ་གཉིས་པ་གི་ཨ་ནི་བརྟག་དཔྱད་བྱེད་ཡ་ཇི་ནི་ཨེག་སི་པར་ཊི་ཞུ་ཡ་འདི་ང་ཚོ་མཐུན་འགྱུར་འདུག་བྱ་ཐུབ་པ་འདུག་བྱུང་བསྡད་ཡོད། དེ་ཡིན་དུས་ང་ཚོ་འཕྲོད་བསྟེན་སྨན་ཁང་ག་པར་ཕེབས་པ་ཅིག་ནས་སྨན་ཁང་དམིགས་བསལ་གྱི་སྨན་ཁང་ཆེ་ཁག་དེ་ག་ལ་ཕེབས་པ་ཅིག་ན་ཊི་བི་སྨན་གྱི་བརྟག་དཔྱད་དང་སྨན་བཅོས་ཆ་ཚང་ལེན་ཡ་གི་མཐུན་རྐྱེན་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ད་དམིགས་བསལ་གྱི་བརྟག་དཔྱད་དང་སྨན་བཅོས་དེ་གས་འདི་ང་རང་ཚོ་རྒྱ་གར་ནང་ལ་བསྡད་ཀྱི་ཡོད་སོང་ཙང་རྒྱ་གར་གཞུང་སྨན་ཁང་ག་པར་ཕེབས་པ་ཅིག་ནས་ཨ་ནི་ཊི་བི་སྨན་བཅོས་འདི་རིན་མེད་ཐོག་ནས་བརྟག་དཔྱད་ཡིན་ནའི་རིན་མེད་ཐོག་ནས་མཐུན་འགྱུར་འདུག་གནང་གི་ཡོད་རེད། ཡིན་དུས་ཀྱང་དེ་ཡིན་དུས་རྒྱ་གར་གཞུང་སྨན་ཁང་ནས་མཐུན་རྐྱེན་བཞེས་ནས་འགྲིག་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་མཐའ་དོན་ཨ་ནི་ཞུ་ཡ་ལ་ཡ་ཨ་ནི་ང་ཚང་མའི་ངོས་ནས་ཊི་བི་ན་ཚ་འདིའི་ཐོག་ལ་ཡ་སྔོན་འགོག་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ན་ཚ་འདིའི་ཐོག་ལ་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་དེ་རིང་ཉིན་མོ་འདི་ལ་ཡ་ཨ་ནི་ཊི་བི་ན་ཚ་ཐོག་ལ་ཡ་གོ་རྟོགས་ཁྱབ་བསྒྲགས་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། སྨན་ཁང་ཁག་གཞིས་ཆགས་ཁག་སློབ་གྲྭ་ཁག་ཚང་མ་ལ་ཡ་ཨ་ནི་འདི་གས་ལ་ཡ་མཉམ་ཞུགས་གནང་བྱས་ཨ་ནི་ཊི་བི་ན་ཚ་འདིའི་ཐོག་ལ་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ནས་ཚང་མས་ཀྱི་ཊི་བི་མ་ན་ཡ་གི་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་གར་གཞུང་ཐོག་ནས་ཨ་ནི་ད་ལན་རྒྱ་གར་གཞུང་གི་འཕྲོད་བསྟེན་ལྷན་ཚོགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ཊི་བི་གི་སྡེ་ཚན་ཐོག་ནས་ཨ་ནི་ཀུ་ཝིཛ་ཊི་བི་འདི་སྒང་ལ་ཡ་དྲི་རྩད་ཀྱི་འགྲན་བསྡུར་ཞིག་འདུག་ཁྱབ་བསྒྲགས་དྲ་རྒྱ་ཐོག་ནས་འདུག་ཟེར་ཡས་འདུག་འདི་ཡིན་དུས་འདི་ངས་ཊི་བི་ནད་གཞི་ཉིན་མོ་གི་གཏམ་བཤད་འདིའི་ནང་ལ་ཡང་འདུག་དྲ་རྒྱ་གི་འདུག་བླུགས་བཞག་ཡོད། འདི་ཡིན་དུས་ཚང་མས་གི་འདི་དྲི་རྩད་ཊི་བི་ནད་གཞི་འདི་དང་འབྲེལ་བ་ཡོད་ཐོག་ནས་དྲི་རྩད་འགྲན་བསྡུར་འདིའི་ནང་ལ་ཡང་སློབ་ཕྲུག་རེད། ལས་བྱེད་སྨན་ཁང་ལས་བྱེད་ཚོ་ཡིན་ནའི་རེད། མི་མང་ཡིན་ནའི་རེད། ཚང་མས་འདི་ནང་མཉམ་ཞུགས་གནང་བྱས་ན་ཚ་འདིའི་སྐོར་ལ་གནས་ཚུལ་ཆ་ཚང་མཁྱེན་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ཞུས་པའི་ཐོག་ནས་ཨ་ནི་ཚང་མས་ཀྱི་ཊི་བི་ནད་གཞི་ཉིན་མོ་གི་བརྗོད་གཞི་ནང་གསལ་བ་ནང་བཞིན་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་ངོས་ནས་ང་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་རོགས་ཚོགས་པ་ཁག་རེད། སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། ང་ཚང་མ་མཉམ་རུབ་ཐོག་ནས་ཊི་བི་ན་ཚ་འདི་མེད་པ་བཟོ་ཡ་དང་ཉུང་དུ་བཏང་ཡ་ཚང་མས་ཀྱི་ཤུགས་སྣོན་རྒྱག་ཡ་ཚང་མས་ཀྱི་འབད་བརྩོན་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།